བོད་གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་གི་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་ད་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད། མི་འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་སྐྱོན་ཤེས་པ་དེ་གིས་ཨེ་ནི། དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱི་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་ཐག་ད་དཀའ་ལས་རྒྱབ་ཤེས་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། འདི་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་གྱི་ཡོད་རེད་པ་ད། ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལབ་དུས་སྤྱན་རས་གཟིགས་གསོན་པའི་བཟོ་འདྲ་ཞིག་བརྩིས་བྱས། སྔོན་མ་མ་གི་མོན་གྷོ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མ་གི་ཁ་ཐུག་ལ་མ་གི་ཕྱིན་བསྡད་པ་དེ་འདྲས་ཀྱི། ང་མ་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོང་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ་ད། བྱས་ཙང་ཀ་དེ་རེད་ཟེར་གྱི་ཡོད་རེད་ད། གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི། གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཨེ་ནི་ཡི་གེ་ཨ་འདྲ་ག་ས་ཚོ་བའི་མ་ཡི་གེ་ཅིག་སླེབས་བྱས། འོ་དེ་དུས་ཨེ་ནི་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཨེ་ནི་ཨ་ད་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་ནི་དེ་ནས་ཨ་ད་དེ་ཨ་ད་དེ་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་དེ་སྐད་ཆ་བྱུང་ད། ཅིག་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས་དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ལ་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ལས་ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་རེད་དང་། དུས་ཡུན་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡི་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཤེས་སོང་ང་། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་འདི་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་ཅིག་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད།